ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལོ་ངེད་ཀྱི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་། ཨ་ནི་ད་དེ་རིང་ཁྱེད་རྣམ་པ་ལ་ཨ་ནི་འདུག་སེ་བྱས་ད་ང་ཚོ་GCM་ཐེངས་29པ་འདི་ཨ་ནི་ཧོན་སུར་རབ་རྒྱས་གླིང་འདུག་ཚུགས་རེད། འདི་ཚར་རེད་རོ། ད་ཚར་ནས་ཉི་མ་ཁ་ཤས་འགྲོ་སོང་། ཨ་ནི་ཞེ་པོ་ཅིག་ཐང་ཆད་དེ་ཞེ་ར་ཉི་མ་མང་པོ་ཅིག་ནས་འདུག་བརྙན་ཐུང་བཟོས། རྐུབ་བཀྱག་གཅིག་སྒང་ལ་ཡ་ཆུ་ཚོད་4་5་འདུག་བསྡད་ཀྱི་ཡོད་རེད་ར། ད་འདི་ད་ང་རང་གི་ཁེ་ཕན་རེད་དེ། ཡིན་ནའི་སྤྱི་བཏང་གི་ད་ད་ལྟ་GCM་འགོ་བཙུགས་པ་ནས་ཕྱིན་ནས་བརྙན་ཐུང་བཟོ་མཁན་འདྲ་བོ་འདི་ཧོན་སུར་རབ་རྒྱས་གླིང་ལ་ཨ་ནི་ང་རང་འདྲ་བོ་ཆགས་བསྡད་ཡོད་རེད། འདི་ངེད་ཀྱི་དང་དུ་ལེན་རྒྱུ་འདི་འདྲ་གང་མ་རེད་ར། ང་རང་ཚོ་རྩེད་མོ་ཚོགས་ཆུང་གིས་ཨ་ནི་ང་ལ་ཡ་འདུག་བརྙན་ཐུང་བཟོ་རོགས་བྱེད་འདུག་བཤད་པ་རེད། ད་ག་ནང་བཞིན་བརྙན་ཐུང་བཟོ་ཡས་ཀྱི་ང་ལ་ཆོག་མཆན་སྤྲད་བཞག་ཡོད་རེད་ར། འདི་མིན་པ་ད་དེ་ལ་ཡང་ང་ཚོ་ཧོན་སུར་རབ་རྒྱས་གླིང་ལ་ཚོགས་པ་ག་འདྲ་ཡིན་པ་ཡིན་ནའི་རེད་བ། ཨ་ནི་སྒེར་གྱི་ཆང་ས་འདྲ་བོ་ཅིག་ནའི་རེད། མཚམས་མཚམས་ལ་རེད་བ། ཨ་ནི་འདི་ཉོན་རྒྱ་གར་སློབ་གྲྭ་ག་འདྲ་ཡིན་པ་ཡིན་ནའི་རེད་རེད་བ། བརྙན་ཐུང་བཟོ་བ་ལ་འདུག་ང་སྐད་བཏང་གི་རེད། ཨ་ནི་སྤྱི་བཏང་བྱས་པ་ཡིན་ན་ད་2019་ནས་ཕྱིན་ནས་ཨ་ནི་འདུག་ཁ་ལོ་རེད། སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་སོ་སོ་ཐོག་ནས་འདུག་ཞུས་བསྡད་ཡོད་ར། ཨ་ནི་2021་ནས་འདུག་བརྙན་ཐུང་བཟོ་ཡ་འགོ་བཙུགས་ཡོད། བརྙན་ཐུང་བཟོས་བྱས་ཨ་ནི་འདི་སྐབས་དུ་ད་མི་ལ་ཕན་ཐོགས་ཡ་འདྲ་བོ་ཅིག་རྐྱང་རྐྱང་མ་ཤེས་ར། མི་ལ་རོགས་པ་བྱེད་ཡ་འདྲ་བོ་ཅིག་ད་ཨ་ནི་འདི་འདྲའི་གི་ཁ་ལོ་ལས་ཀ་འདྲ་བོ་ཅིག་རྐྱང་རྐྱང་བྱས་ཡིན་ར། བརྙན་ཐུང་དང་པོ་དེ་ཚོ་ལ་ཡང་ངེད་ཀྱིས་ད་ཞིང་ཁ་བཏབ་བཞག་པ་འདྲ་བོ་དང་ཨ་ནི་འདི་འདྲའི་ཞལ་ལག་བཟོ་སྟངས་དང་ཨེ་འདྲའི་སྐོར་ལ་ཨ་ནི་ཅིག་གི་བ་ཕྱུགས་འོ་མ་ག་འདྲས་བཞོ་གི་ཡོད། འོ་མ་འདི་གི་བེད་སྤྱོད་ག་རེ་བཏང་གི་ཡོད། ཨ་ནི་ཁེ་བཟང་ག་ཚོད་ཡོད། ཕྱུར་ར་བཟོ་ཡ་མར་བཟོ་ཡ་ཞོ་བཟོ་ཡ། འདི་འདྲའི་འདྲ་བོ་ཞིག་རྐྱང་རྐྱང་བརྙན་ཐུང་འདུག་བཟོས་ཡོད་རེད་བ། འདི་མཇུག་ལ་ཡ་ཨ་ནི་ནད་པ་ཁག་མང་པོ་ཅིག་ཨ་ནི་འདུག་སྨན་ཁང་ལ་སྨན་བཅོས་དངུལ་མ་འདང་དཀའ་ངལ་འཕྲད་ཨ་ནི་འདུག་བྱས་ང་ལ་ཡ་ཁ་ལོ་རེད། ཁོང་ཚོ་གིས་འབོད་སྐུལ་ཞུ་བ་ཤེས་སོང་། ངས་ཁོ་རང་ཚོ་ལ་ཡ་འདུག་ཁ་ལོ་ད་བརྙན་ཐུང་བཟོས་ནས་ཨ་ནི་ཞལ་འདེབས་ཀྱི་བརྒྱུད་བྱས་ར་མི་མང་རྣམ་པ་ཚང་མས་ཀྱི་རོགས་པ་བྱས་ནས་འདུག་མི་གསུམ་བཞི་ཞིག་འདུག་སྐྱབས་ཐུབ་པ་བྱུང་སོང་ཞུ་ཡ་ཡིན་ར། འདི་མིན་པ་ད་ལྟ་ད་ང་རང་གི་སྦྱིན་བདག་བརྒྱུད་ནས་རེད། གྲོགས་པོ་བརྒྱུད་ནས་རེད། ངེད་ཀྱི་སབ་སི་ཀ་རའི་བར་བརྒྱུད་བྱས་རྒྱ་གར་སློབ་གྲྭ་མང་པོ་ཅིག་ལ་འདུག་ཨ་ནི་ཁ་ལོ་རེད། རྐུབ་བཀྱག་དང་ཅོག་ཙེ་དང་ད་ག་ནང་བཞིན་དེབ་དང་འདི་ནས་ཁོང་ཚོ་ལ་ཡ་ཁ་ལོ་ད་ཀམ་པུ་ཊར་འདྲ་བོ་དང་ཨ་ནི་ད་ག་ནང་བཞིན་ད་ཟླ་བ་ཟླ་བ་ལ་ཡ་ཟ་ཡ་རོ། སློབ་གྲྭ་ལ་ཡ་ཁ་ལག་དམིགས་བསལ་བཏང་ཡ་རོ། ཡང་སློབ་གྲྭ་ཁ་ཤས་ལ་ཡ་ཨ་ནི་ཡང་ང་རང་གྲོགས་པོ་བརྒྱུད་བྱས་ཨ་ནི་བསྟོད་པ་འདི་འདྲ་སྤྲད་ཐུབ་ཡ་ཨེ་འདྲའི་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་སོང་རོ། སྤྱི་ཚོགས་ནང་ལོགས་ལ་ཡ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་ད་མིང་འདྲ་བོ་ཅིག་སོ་སོ་ལ་རག་སོང་རོ། ཡག་པོ་བྱེད་ཀྱི་ཡོད་ཡོད་རབས་ཀྱི། ཨ་ནི་འདི་འདྲའི་ནུས་ཀ་ནས་ད་ང་རང་གི་དམིགས་ཡུལ་གཙོ་བོ་འདི་ཨ་ནི་སྤྱི་ཚོགས་ཞབས་ཕྱི་ག་ཚོད་ཞུ་ཐུབ་པ་དང་མི་གཞན་ལ་ཡ་ཕན་པ་དང་རོགས་པ་བྱེད་དགོས་རྐྱང་རྐྱང་བྱེད་དགོས་བསམ་བསམ་མ་ཤེས་སེམས་པ་ནང་ལ་ཡ་ག་དུས་ཡིན་ནའི་རོ། ཨ་ནི་ཅིག་གི་ཀུན་སློང་བཙོག་པ་འདི་འདྲ་འཁྱེར་གྱི་མེད་རོ། ང་རང་ལ་ཡ་ཡུ་ཊུབ་བརྒྱུད་ནས་བརྙན་ཐུང་བཟོས་བྱས་དངུལ་བྱུང་བ་དེ་ནས་ཨ་ནི་ཕལ་ཆེར་ཕལ་ཆེར་བརྒྱ་ཆ་50་60་རོ། འདི་ལས་ལྷག་ཅིག་མཚམས་མཚམས་འགྲོ་གི་འདུག་འདི་མ་ང་རང་གིས་ག་བ་ཞབས་ཕྱི་ཞུ་ཐུབ་ནས་ཞུ་གི་ཡོད་རོ། ག་བ་དགེ་བ་བཏང་ཐུབ་ནས་བཏང་གི་ཡོད། ཨ་ནི་ད་དཔེར་ཆ་བཞག་པ་ན་ཉི་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ལ་ཡ་འདུག་ཟས་ཁ་བཟོས་ཁ་ཐུག་ལ་ཡ་བརྙན་ཐུང་བཟོ་མཁན་བོད་པའི་ནང་ལོགས་དང་ཤོས་འདྲ་བོ་ཞིག་ད་ང་རང་ཡིན་རོ། བརྒྱ་ཆ་100་ནས་100་ངེད་ཀྱིས་ཨ་ནི་གང་ཐུབ་ཐུབ་འདྲ་བོ་ཞིག་བྱས་ཡོད། འདི་ག་འདུག་ཁ་གཏད་བཅག་ས་མང་པོ་ཅིག་ཨ་ནི་ཆགས་སོང་རོ། ད་ད་རེས་ང་རང་ཚོ་འདི་ལ་ཡ་ཨ་ནི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་འདི་བསྩལ་བའི་ཁ་ཐུག་ལ་ཡ་ཨ་ནི་ང་ཚོའི་གི་ད་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རོ། སྤྱིར་བཏང་བྱས་པ་ན་ད་ང་རང་ཀ་མི་ཊི་ནང་ལ་ཡོད་ད་མ་རེད་དེ། ཡིན་ནའི་ང་དང་དུ་ལེན་པ་འདྲ་བོ་ཞིག་བྱས། ཁོ་རང་ཚོ་གི་སྐད་བཏང་བ་གཞིར་བཟུང་འདུག་ཁོ་རང་ཚོ་ལ་རོགས་པ་གང་དྲག་དྲག་བྱས་ཡོད་རོ། ཨ་ནི་རྩེད་མོ་རྩེད་འགྲན་འདི་ད་ཡག་ཐག་ཆོད་འགྲོ་འགྲོ་རེད་ར། ཨ་ནི་ཏ་རིག་15་ནས་28་ཉིན་མོ་དེ་ལ་ཡ་ཨ་ནི་མཐའ་མ་དེ་ཆགས་ཀྱི་ཡོད་རེད། རྫོགས་ཀྱི་རེད། འདི་བར་དེ་ལ་རྙོག་དྲ་འདྲ་བོ་ཞིག་ལངས་ཟིང་ཆ་འདྲ་བོ་ཐེབས་ཉི་མ་དང་པོ་བྱས། ཨ་ནི་ད་རྫོགས་ཀྱི་རེད་རྫོགས་ཀྱི་རེད་བསམ། ཨ་ནི་ཉི་མ་གཉིས་པ་བྱས་འདུག་བྱས། ཨ་ནི་ཉི་མ་གཉིས་པ་དེ་ལ་ཨ་ནི་ང་རང་ཁ་ནས་ནོར་འཁྲུལ་ཆེན་པོ་ཞིག་ཤོར་སོང་ར། དྲང་པོ་བཤད་དགོས་ར། འདི་ངེད་ཀྱིས་ནོར་འཁྲུལ་ཁས་ལེན་བྱེད་ཀྱི་ཡོད། ཨ་ནི་ནོར་འཁྲུལ་ཁས་ལེན་བྱས་པ་དེ་ལ་ང་ཆུང་དུ་འགྲོ་ཡ་ཁྱད་ཡོད་མི་འདུག་བསམ་གྱི་འདུག་ར། འདུག་ད་ལྟ་བར་དུ་བརྙན་ཐུང་1700་ཚ་ཚ་ཅིག་ཡོད་རེད་ར། ཉི་མ་གཅིག་ཚིག་བཙོག་པ་དང་ཚིག་སྡུག་པ་བཤད་རྒྱུ་དང་སྤྱི་ཚོགས་ལ་གནོད་པ་དང་གནོད་པ་སྐྱེལ་དང་སྤྱི་ཚོགས་དཀྲུག་ཡ་དང་འདི་རྩ་བ་ཉིད་ནས་བྱས་མེད་ར། ཨ་ནི་ད་འདི་ཉིན་མོ་དེ་ང་ཚོ་ད་བཟོད་པ་སྒོམ་སྒོམ་ཉིད་ཀྱི་ར། ད་ཕ་གི་དངོས་གནས་ཡིན་ཚུར་གི་དངོས་གནས་ཡིན་ཅེས་མགོ་མ་ཚོས་དཀའ་ངལ་ཆེན་པོ་ཞིག་འཕྲད་དུས་ག་ནས་ཨ་ནི་ཡ་གི་ནང་ལ་དཀའ་ངལ་འཕྲད་མཁན་མི་ཅིག་ཡོད་ར། ཁོང་ཚོ་གིས་ད་ཧ་གོ་ཚང་མ་ར། ད་ག་ནང་བཞིན་མི་མང་ཐག་རིང་པོ་ནས་ད་མོ་ཊ་སླེབས་ནས་ཉི་མ་དང་པོ་དེ་ལ་ཕའི་ནལ་འདི་གྲུབ་ན་བསམ་སོང་། ག་འདྲ་བྱེད་ནས་འགྲིག་པོ་ཞིག་ཐོན་ན་བསམ་སོང་། རྩ་བ་ཉིད་ནས་ཐོན་མ་སོང་ར། ཉི་མ་གཉིས་པ་དེ་ལ་ཅིག་གྲུབ་ན་དྲན་སོང་། ཨ་ནི་མི་ཞེ་པོ་ཞིག་སླེབས་ཤག་ར། གྲུབ་མ་སོང་། ཨེ་འདྲའི་ཁ་ཐུག་ཡ་ད་ང་རང་གི་ད་སྔོན་མ་ང་རླུང་ཚ་བོ་འདྲ་བོ་ཅིག་ཡོད་རེད། གཤིས་ཀ་རྩུབ་པོ་འདྲ་བོ་ཅིག་ཡོད་རེད་ར། འདི་འགྱུར་བ་ཐེབས་ཀྱོག་འདི་ཨ་ནི་ཐོབ་རྒྱག་རྒྱག་རང་འཇགས་འདུག་དོན་གཉེར་འདྲ་བོ་བྱས་སོང་ར། ཨ་ནི་བྱེད་དུས་ག་ནས་ངེད་ཀྱིས་ཨ་ནི་འདུག་ཁ་ནས་ཡ་ཚིག་རྩུབ་པོ་ཨ་ནི་འདུག་བྱས་རྡ་རམ་ས་ལ་མིང་འདྲ་བོ་ཅིག་བོས་ནས་ཨ་ནི་ངེད་ཀྱིས་ཚིག་རྩུབ་པོ་བཤད་ཡོད་རེད་ར། ཚིག་འདི་མགོ་ནས་བསྐྱར་དུ་བཤད་མ་དགོས་བྱས། རྡ་རམ་ས་ལ་མི་མང་ཨ་ནི་མང་པོ་ཅིག་གིས་ང་ལ་འདུག་མཆན་བསྐྱོན་ཤག་ཁ་པར་འདུག་སླེབས་སོང་། ད་འདི་ང་དྲི་ཚབ་བྱེད་དགོས་རེད་ར། འདི་འདྲ་ཡིན་དུས་ད་ངེད་ཀྱིས་དེ་རིང་འདུག་བརྙན་ཐུང་ནང་ལ་འདུག་བཅར་བྱས་རྣམ་པ་ཚོ་ཚང་མ་ལ་ཡ་ངེད་ཀྱིས་སྙིང་ཐག་པ་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན་ར། འདི་བཟང་སྤྱོད་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། མ་གཞི་ཡང་ང་ཆུང་དྲགས་དང་ཁ་ལོ་ང་ཆུང་ཆུང་ཆགས་ཡ་དེ་འདྲའི་གལ་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་ར། རྣམ་པ་ཚོ་གི་སེམས་ནང་ག་རེ་བསམ་གྱི་ཡོད་པ་ཡིན་ནའི་ང་ལ་ཁྱད་པར་མི་འདུག་དགོངས་དག་ཐུགས་བདེན་ཞུ་ཡས་འདི་ཨ་ནི་མི་གཅིག་གི་ལས་འགན་ཆགས་ཀྱི་ཡོད་རེད་ར། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཟིང་ཆ་ལངས་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་རྡ་རམ་ས་ལ་ཡ་ད་མ་གི་ལ་མང་པོ་ཞིག་ཡ་མ་འགྲོ་གོ་ར། དེ་ཚོ་བོད་མི་གོ་ཞེས་མིང་ཨ་འདྲ་གི་རྙོག་དྲ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཚང་མས་ཀྱི་ད་བཟོད་བསྲན་བྱས་ནས་འདུག་སྒོམ་བསྡད་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་ང་རང་འདྲ་བོ་ཅིག་གི་ནོར་འཁྲུལ་ཆགས་རྒྱུ་དེ་ངེད་ཀྱི་ནོར་འཁྲུལ་ཁས་ལེན་བྱེད་ཀྱི་ཡོད། རྣམ་པ་ཚོ་ལ་དགོངས་དག་ཞུ་ཡས་ཡིན་ར། ད་ག་ནང་བཞིན་ད་རྡ་ས་ཡུ་ནའི་ཊེཌ་ལབ་ར། ཁོ་རང་ཚོ་གི་ད་ཊིམ་མེ་ནེ་ཇར་ཡིན་ནའི་ཨ་ནི་ག་ལབ་དགོས་རེད། ཁོ་རང་གིས་ཁས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། ནོར་འཁྲུལ་ཤོར་རྒྱུ་དེ་ར། ཡིན་ནའི་མཐའ་མ་ཐབས་ཤུགས་བྱེད་དུས་ར་བ་ངེད་ཀྱིས་རྩད་གཅོད་མང་པོ་བཏང་བ་ཡིན། རྩེད་མོ་ཚོགས་ཆུང་ནང་ལོགས་ལ་ང་རང་ཚང་མ་འབྲེལ་བ་ཡོད་དུས་ག་ནས་ཨ་ནི་རྡ་ས་གི་ཕལ་ཆེར་ཀེབ་ཊེན་དང་ཊིམ་ནང་ལོགས་མི་ཚང་མ་བྱས། ད་ག་ནང་བཞིན་མེ་ནེ་ཇར་གྱིས་ར་བ་ཨ་ནི་སྙིང་རྗེ་མི་དེ་གི་ཤོག་གུ་གཞན་པ་ཁ་ཅིག་བེད་སྤྱོད་བཏང་གི་ཡོད་པ་ཧ་གོ་གི་ཡོད་ས་མ་རེད་ཞུ་ཡས་ཡིན་ར། གང་ཡིན་ཟེར་ན་སྔོན་མ་ཁོ་རྩེད་མོ་གཅིག་རྩེས་ཚར་བ། ཨ་ནི་གོ་ལ་ཐ་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་སེ་མི་ཕའི་ནལ་ཤོར་རེད་ད་ཤོར་རེད། དེ་ཡིན་ནའི་ཁྲིམས་དང་སྒྲིག་གཞི་གི་གཞིར་བཟུང་ར་ཊི་ཨེན་ཨེ་སི་གི་ཨ་ནི་ཁོ་ཚོ་ཡ་ཨི་པིལ་བྱེད་ཀྱི་ཐོབ་ཐང་ཡོད་རེད། ཡོད་དུས་ཡང་ད་ཕྱི་དྲགས་པ་སྔ་དྲགས་པ་དེ་འདྲས་བྱུང་བྱས་འདི་ག་ལ་མང་པོ་ཅིག་བཤད་བསྡད་ཀྱི་འདུག་ར། ད་འདི་ཚོ་སྐོར་ལ་དམིགས་བསལ་ག་བཤད་མ་དགོས་བྱས། དེ་རིང་གི་བརྙན་ཐུང་འདི་འདི་འདྲས་ཅིག་ཡིན་ར་བ། རྣམ་པ་ཚོ་ཚང་མ་ལ་ངེད་ཀྱིས་ཨ་ནི་ག་ལབ་དགོས་འདི་སྔོན་ལ་ངེད་ཀྱིས་དགོངས་ཚུལ་བཤད་རྒྱུ་འདི་ཚོ་ཨ་ནི་ག་ལབ་དགོས་རེད། ང་རྙོག་དྲ་ནང་མ་ཚུད་སྔོན་ལ་ཉི་མ་གཅིག་སྔོན་ལ་ང་འདུག་ཐད་གཏོང་བྱས་པའི་ཁ་ཐུག་ལ་བརྙན་ཐུང་འདི་དཀྲུག་དཀྲུག་བཏང་བྱས། ཨ་ནི་རྙོག་དྲ་ཆགས་རྒྱུ་གི་བརྙན་ཐུང་འདི་དཀྲུག་དཀྲུག་བཏང་། ཨེ་འདྲ་གི་རིལ་འདི་འདྲ་བཟོས་བྱས་ར་བ། འདི་ཚང་མ་སྐྱག་རྫུན་རེད་ར། ངེད་ཀྱིས་དངོས་གནས་བཤད་རྒྱུ་དང་མཇུག་ལ་བཤད་རྒྱུ་འདི་སྤྲེལ་སྤྲེལ་བཏང་དཀྱིལ་མ་ལ་བླུགས། ཨ་ནི་འདི་འདྲའི་རྙོག་དྲ་རུ་བཟོ་ཡས་ཀྱི་ཐབས་ཤེས་འདི་འདྲ་བྱས་བྱས་ར་བ། འདི་རྣམ་པ་ཚོ་གིས་ཚང་མས་གཟིགས་ཡོད་ཀྱི་རེད་ར་བ། མི་66000་ལྷག་གིས་གཟིགས་ཤག་ཁྱད་པར་གང་མི་འདུག་ཞུ་ཡས་ཡིན་ར་བ། ཨ་ནི་ང་རང་ཡིན་ནའི་ངོ་ཚ་པོ་འདྲ་པོ་བྱུང་སོང་། དངོས་གནས་ཁོ་རང་ར་བ། ནོར་འཁྲུལ་ཤོར་བ་དེ་ང་རང་སྐྱིད་པོ་མེད་སྐྱོ་ཆགས་སོང་། འགྱོད་པ་ཡི་ཤུགས་ཆེན་པོ་སྐྱེས་སོང་ར་བ། དེ་འདྲ་ཡོད་དུས་རྣམ་པ་ཚོ་ཚང་མ་ལ་ཨ་ནི་དེ་རིང་གི་ཨ་ནི་ཁ་ལོ་ད་བརྙན་ཐུང་གི་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་སེམས་ཀྱི་གཏིང་ནས་ཨ་ནི་དགོངས་དག་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱིར་བཏང་བྱས་པ་ཡིན་ན་ད་ང་རང་སྤྱི་ཚོགས་ནང་དུ་ཞབས་ཕྱི་ཞུ་དགོས་མཁན་མི་ཞིག་ཡིན་ར་བ། ཨ་ནི་སྤྱི་ཚོགས་ནང་ཞབས་ཕྱི་ཞུས་པ་ཡིན་ན་ང་རང་སྐྱིད་པོ་འདྲ་བོ་ཞིག་འདུག་མི་ལ་རོགས་པ་བྱེད་ཐུབ་ན་ང་རང་སྐྱིད་པོ་འདྲ་བོ་ཞིག་འདུག་བློ་བདེ་པོ་འདྲ་བོ་ཅིག་འདུག་ར་བ། འདི་མུ་མཐུད་ནས་སེམས་ཤུགས་མ་ཆག་ནས་ལས་ཀ་བྱེད་བསྡད་ཀྱི་ང་རང་འདོད་པ་ཆེན་པོ་ཡོད་ཞུ་ཡས་ཡིན་ར་བ། བརྙན་ཐུང་འདི་ག་ཙམ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས།